གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་147པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་མཇལ་བར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཨ་ནི་མུ་འབྲེལ་རི་མོའི་སྒྲུང་གཏམ་ཝ་མོས་ཁ་མཆུ་བླངས་པ་ཟེར་དེ་བཤད་ཀྱི་ད་ཨ་ནི་ཡག་པོ་བྱས་ནས་གསན་གནང་ཨ། ཐེངས་མ་གཅིག་སྤྱང་ཀི་གཅིག་གིས་ཨ་ནི་ཤིང་ནགས་དཀྱིལ་ལ་ཡར་རྒྱུག་མར་རྒྱུག་བྱས། ཨ་ནི་ཁོ་རང་ལ་ག་རེ་ཟ་ཡ་རག་གི་འདུག་འཚོལ་དུས་ཨ་ནི་མཐའ་མ་བྱ་དེ་གཉིས་བསད་ཡ་རག་བྱས། ཨ་ནི་བྱ་དེ་གཉིས་དེ་བསད་བྱས་ཁོས་ནང་ལ་ཁྱེར་ཡོང་བྱས། ད་བྱ་དེ་ཟ་ཡ་ཡོད་བསམ་ནས་དགའ་ཚོར་བྱས་ནས་ནང་ལ་ཁྱེར་བྱས་ཡོང་གི་ཡོད་རེད་ད། བྱས་ཙང་སྤྱང་ཀི་དེས་ཨ་ནི་བྱ་དེ་གཉིས་འདུག་བྱས་ནས་ཁྱེར་འགྲོ་བ་དེ་ཤིང་ནགས་ཀྱི་གསེབ་ནས་ཝ་མོ་ཅིག་ཡོད་པ་དེ་མཐོང་བྱས། ད་ཝ་མོ་དེ་མོ་རང་ཡང་རྦད་ཁོ་རེ་བྱ་ཤ་ཟ་སྙིང་བྲོ་བྱས་ནས་འགྲམ་ཆུ་ཁོ་རང་འཁོར་བ་རེད་ད། དེ་ནས་ཨ་ནི་སྤྱང་ཀི་དེ་ནང་ལ་སླེབས་པ་དང་ལམ་སང་ཁོས་བྱ་ཤ་ཚོ་མར་བཙོས་བྱས། ལྷོག་ལྷོག་བཙོས་བྱས་ད་ཟ་སྙིང་བྲོ་ནས་ཁོ་བསྡད་ཡོད་རེད་ད། ཨ་ནི་ཁོའི་བསམ་པ་ནང་ལ་ཡ་ཨ་ནི་བྱ་ཤ་དེ་ཚོས་པ་དང་ངས་ལམ་སང་ཨ་ནི་ངའི་གྲོགས་པོ་སྐད་བཏང་བྱས་ང་ཚོ་མཉམ་དུ་ཟ་དགོས་བསམ་བྱས་འདུག་སེ་བསྡད་ཡོད་རེད་ད། བྱས་ཙང་སྐབས་དེར་སྤྱང་ཀིས་ཨ་ནི་བྱ་ཤ་བཙོས་པའི་སྐབས་ལ་སྟབས་མ་ལེགས་པ་ཞིག་ལ་ཨ་ནི་ཤིང་ཚང་མ་རྫོགས་བྱས། བྱ་ཤ་ཚོས་མེད་པ་བྱས་ཤིང་ཚང་མ་རྫོགས། འོ་དེ་འདྲ་བྱེད་དུས་ཨ་ནི་ཁོ་ཤིང་སྒྲུག་ག་མ་འགྲོ་ཀ་མེད་ཆགས་པ་རེད་ད། དེ་ནས་སྤྱང་ཀི་ཁོ་ཤིང་སྒྲུག་ག་ཕྱིན་བྱས་ཨ་ནི་ཤིང་གཏུབ་དུས་ད་ཤིང་རྫིག་པོ་ཞེ་པོ་གཏུབ་ཀྱི་ཡོད་རེད་ད། ད་ཁོ་ཤུགས་ཆེན་པོ་ཡོད་དུས་ཨ་ནི་སྟ་རེ་དེ་རྡོ་ལ་ཐེབས་བྱས་ཤིང་གཏུབ་དུས་ཙག་སྟ་རེ་དེ་ཆག་ད། ཆག་ད་ཨ་ནི་ཁོ་ཤིང་ཡག་པོ་མང་པོ་མ་རག་ཙང་ཨ་ནི་ཡང་ཐབས་ཤེས་བཏང་བསྡད་དུས་གཞི་ནས་ཨ་ནི་ཝ་མོ་དེ་ཁོ་དེ་འདྲ་བྱས་ནས་ལྷག་ཡོད་པ་མཐོང་དུས་ཨ་ཅེ་ཝ་མོ་དེའི་སེམས་ནང་ལ་ད་ངས་སྤྱང་ཀི་ཁོའི་ནང་ལ་སྐྱོར་ཕྱིན་བྱས་ཨ་ནི་བྱ་ཤ་ཟ་དགོས་བསམ་སྟེ། དེ་ནས་ལམ་སང་སྐྱོར་ཕྱིན་པ་རེད་ད། བྱས་ཙང་ཨ་ཅེ་ཝ་མོ་དེ་ཨ་ནི་སྤྱང་ཀིའི་ནང་ལ་སླེབས་པ་དང་ལྷོད་ལྷོད་བྱས་བྱས་ཨ་ནི་བྱ་ཤ་ཡོངས་རྫོགས་ཟས་སྐྱིད་པོ་བྱས་ནས་བསྡད་པ་རེད་ད་ཁོ། བྱས་ཙང་བྱ་ཤ་ཚང་མ་ཟས་ཚར་དུས་ཨ་ནི་ཁོ་དེ་ནས་མར་འགྲོ་དུས་ཐབས་ཤེས་ཅིག་བཏང་བྱས་ད་ངས་སྤྱང་ཀི་ཁོ་ལ་མགོ་སྐོར་བཏང་དགོས་བསམ་བྱས་དེ་ནས་ཐབས་ཤེས་ཅིག་བཙལ་བྱས་ཨ་ནི་སྐྱོར་ཕྱིན་པ་རེད་ད། དེ་ནས་ཨ་ཅེ་ཝ་མོ་དེ་ལམ་སང་དོམ་ནག་ཡོད་སར་ཕྱིན་བྱས་ཁོས་དོམ་ནག་ལ་ད་མགོ་སྐོར་བཏང་དགོས་བསམ་བྱས་དོམ་ནག་རྩར་ཕྱིན་བྱས། ཝེ་ཝེ་ཝེ་དོམ་ནག་ལགས། སྤྱང་ཀི་ཁོས་ཁྱེད་རང་གི་ཨ་ནི་ཨམ་ཅོག་གཉིས་ཀ་གཅོད་ཀྱི་ཡིན་ཟེར་གྱི་འདུག་ད། གྲི་ཅིག་ད་བརྡར་བྱས་གང་ཡིན་རེད་མི་འདུག་བྱས་ཙང་ཁྱེད་རང་གཟབ་གཟབ་གནང་མ་ཞུ། ཁོས་ཁྱེད་རང་གི་ཨམ་ཅོག་བཅད་ཐག་ཆོད་འདུག་ཨ་བྱས་ནས་སྐྱག་རྫུན་བཤད་བྱས་ཨ་ནི་དོམ་ལ་ཡང་མགོ་སྐོར་བཏང་བ་རེད་ད། དོམ་ནག་དེ་སེམས་པ་ལ་ཨ་ནི་དངོས་གནས་རེད་བསམ་བྱས་ལམ་སང་སྐྱོར་ཕྱིན་པ་རེད་ད། དོམ་ནག་ཁོ་ཕར་རྒྱུག་ཕྱིན་དུས་ཨ་ནི་ཡང་ཨ་ཅེ་ཝ་མོ་དེ་ཚུར་ཡོང་བྱས་སྤྱང་ཀིའི་སོ་ལ་རྒྱུག་ཤར་ལེན་ཡོང་ནས་སྤྱང་ཀི་ཁོ་ལ་དེ་འདྲ་ལབ་རེད་ད། ཨ་ཕོ་སྤྱང་ཀི་ལགས། ཨ་ཕོ་སྤྱང་ཀི་ལགས། ཁྱེད་རང་གིས་ཨ་ནི་བཙོས་བཞག་པའི་བྱ་ཤ་གཉིས་ཀ་ཨ་ནི་དོམ་ནག་ཁོས་ཁྱེར་ཕྱིན་སོང་ད། ཁོས་རྦད་དེ་ཆ་ཚང་ཁྱེར་ཕྱིན་སོང་ཟེར་ནས་སྐྱག་རྫུན་བཤད་པ་རེད་ད། དེ་འདྲ་བཤད་དུས་ཨ་ནི་སྤྱང་ཀི་ཁོ་ཚུར་རྒྱུག་ཡོང་བྱས་ནང་ལ་ཨ་ནི་བྱ་ཤ་ཡོད་མེད་ལྟ་ག་ཡོང་དུས་བྱ་ཤ་གཉིས་ཀ་མེད་པ་མཐོང་དུས་ཁོ་ཁོང་ཁྲོ་ཁོ་རང་ཟ་བྱས། ཨོ་ཙི་ལ། ད་ངས་བྱ་ཤ་གཉིས་ཆ་ཁྱེར་མཁན་འདི་ག་པར་ཕྱིན་འདུག་ཁོ་དོམ་ནག་ཁོ་ག་པར་འདུག་བྱས་ནས་ཁོ་ཁོང་ཁྲོ་ཁོ་རང་ཟ་བ་རེད་ད། དེ་ནས་ཨ་ཕོ་སྤྱང་ཀི་གིས་དོམ་ནག་ཁོ་མཐོང་བ་དང་གཅིག་དེད་ཕྱིན་པ་རེད་ད། དོམ་ནག་ཁོ་ཞེ་དྲག་ཆེ་བྱས་ད། ཁོས་ཨམ་ཅོག་གཉིས་ཆ་བཅད་ཀྱི་རེད་བསམ་བྱས་ཨམ་ཅོག་གཉིས་ལག་པས་བཀབ་བྱས་བྲོས་ཕྱིན་པ་རེད་ད། དེ་འདྲ་འགྲོ་དུས་ཨ་ནི་ད་སྤྱང་ཀི་ཁོས་མཇུག་ཟིན་ལས་མ་ཟིན་ལས་ལ། ཀྱེ། ད་ང་ལ་འོ་ན་གཅིག་བཞག་ད། ང་ལ་གཅིག་བཞག་ད་ཟེར་ལབ་པ་རེད་ད། ཡིན་རྒྱུ་བྱ་དེ་གཅིག་བཞག་ད་ཟེར་གྱི་ཡོད་རེད་ད། ད་དོམ་ནག་སེམས་པ་ལ་ཨམ་ཅོག་ཟེར་གྱི་རེད་བསམ་ནས་དེ་བས་མགྱོགས་པ་བྲོས་ཕྱིན་པ་རེད་ད། ཐར་ཐར་ཟེར། དོམ་ནག་ཁོ་སྐབས་དེ་ཞེ་དྲག་ཆོད་བྱས་ནས་བྲོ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 ས་བྱས་ནས། ཀྱེ་ག་རེ་ཟེར་གྱི་ཡོད། ང་ལ་གཉིས་ཀ་ང་རང་ལ་དགོས་ཡོད། ང་རང་ལ་དགོས་ཡོད་ཟེར་ལབ་བྲོས་ཕྱིན་ཏེ་ཨ་ནི་སྤྱང་ཀི་གིས་ད་དུང་མུ་མཐུད་ནས་དེད་པ་རེད་ད། དེ་ནས་སྤྱང་ཀི་གིས་མགྱོགས་ཤོས་ཁོ་རང་གློད་བྱས་ཅིག་གློད་དུས་ཨ་ནི་དོམ་ནག་གིས་རྗེས་ཟིན་བྱས་ཨ་ནི་ཁོ་གཉིས་འཛིང་རེས་བཏང་ད། ཡ་ཅེ་ཡ་ཅེ། དོམ་ནག་ཁོ་དེ་ཤུགས་ཆེན་པོ་ཡོད་དུས་ཁོ་ལ་བོག་སིང་གཞུས་དུས་ཁོ་རིག་ཡོད་རེད་ད། སྤྱང་ཀི་ཁོ་ནི་སྤྱང་པོ་ཡོད་དུས་ཕར་མཆོངས་ནས་སོ་བརྒྱབ་བྱས་ནས་ཁོ་གཉིས་འཛིང་རེས་ཐུག་པ་རེད་ད་ཞུ་ཆེ། ཁོ་གཉིས་ཕར་འཛིང་ཚུར་འཛིང་ཕར་འཛིང་དགའ་རོགས་བྱས་གཉིས་ཆ་ལོ་ད་ཕར་ཐང་ཆད་བྱས། ཨ་ནི་རྦད་དེ་གཉིས་ཆ་འཛིང་ཡས་མེད་པ་སྐད་ཆ་བཤད་བྱས་ལས་བར་ད་ཐུག་ཕྱིན་བྱས། ལས་ཚུལ་སྐད་ཆ་དངོས་གནས་བཤད་དུས་ཨ་ནི་རྦད་དེ་ཨ་ཅེ་ཝ་མོ་དེ་ཁོ་གཉིས་ལ་མགོ་སྐོར་བཏང་བྱས་ཁ་མཆུ་བསླངས་པ་དེ་གཞི་ནས་ཤེས་བྱས་ཨ་ནི་ཁོ་རང་གཉིས་ཆ་ཧང་སང་བྱས། ཨོ་ཙི་ལ། ཝ་མོ་མོས་ང་གཉིས་གཉིས་ཆ་ལ་རྦད་དེ་མགོ་སྐོར་འདི་འདྲ་བཏང་ཤག་ཨོ་ཙི་ཙི་ཟེར་ནས་ཧང་སང་བྱས་ལས་བར་ད།